ཨེ་དེ་ནས་དེར་དེ་བོད་ཀྱི་ཆོས་གྲོགས་མང་པོ་ཅིག་ད་དེར་དེ་ཡུལ་ལུང་འདྲ་མི་འདྲ་ནས་འདུག་སེ་ཕེབས་བཞུགས་ཡོད་རེད། ཡང་ཁྱེད་རང་ཚོ་དེའི་དེ་ཕྱོགས་གཅིག་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་ལ་ཡ་ཅིག་ཡིད་འཕྲོག་ནས་དོ་སྣང་སླེབས་བསྡད་པ་ཞིག་རེད། ད་དེ་རིང་ཁ་སང་ཁྱེད་རང་ཚོའི་དོ་སྣང་དང་ཡིད་འཕྲོག་སའི་དེ་འདྲ་གི་ད་ཆོས་ལུགས་དེ་ད་འཛམ་བུ་གླིང་འདི་སྒང་ལ་གང་ལྟར་ཅིག་གནས་དང་མི་གནས་ཀྱི་མཚམས་ལ་ཡ་སླེབས་ཀྱི་ཡོད་རེད། ད་མ་གཞི་ད་དེ་རིང་ཁ་སང་ད་འགྱུར་བ་ཞེ་པོ་ཞིག་འགྲོ་བསྡད་ཀྱི་འདུག་གཙོ་ཆེ་ཤོས་རྒྱ་ནག་ནང་ལ་ད་ནང་པ་མང་པོ་ཞེ་པོ་ཞིག་ཆགས། ཨོ་དེ་ཚོའི་གྲས་ཀྱིས་ད་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་ཅིག་ཤེས་ནས་ཨེ་ནི་དོ་སྣང་སླེབས་བསྡད་ཡ་ཅིག་རྒྱུ་མཚན་མཐོང་ནས་དོ་སྣང་སླེབས་ཡ་ཅིག་ཁོ་ཆགས་བསྡད་ཀྱི་འདུག་བ། ས་ད་དེ་འདྲ་ཡིན་དུས་གཅིག་བྱས་ན་དཔེ་ཉེན་ཁ་ལྗིད་པོ་ཞེ་པོ་དེ་ལས་ཕལ་ཆེར་ཕལ་ཆེར་ད་གྲོལ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་ཞེས་བར་སྐབས་གཅིག་ལ་ཡ་ད་དངོས་གནས་བོད་ཀྱི་གནད་དོན་འདི་ཨེ་ནི་འཆི་དང་གསོན་གྱི་མཚམས་ལ་ཡ་སླེབས་བསྡད་པ་ཅིག་དེ་འདྲ་ཅིག་བྱུང་བ་རེད། ད་ལྟ་ཁྱེད་རང་ཚོ་དེ་ཡི་དེ་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་ཡོད་པ་ཡིན་དུས་ཙང་ནས་ད་དོ་སྣང་བྱེད་སའི་བོད་ཀྱི་ཆོས་དང་རིག་གཞུང་གནས་དང་མ་གནས་ཟེར་རྩ་བ་དེ་ད་གཞིས་ལུས་རྒྱ་ཆེ་མི་མང་ལ་ཡང་ཅིག་ཆོས་དད་རང་དབང་ཆོས་སློབ་སྦྱོང་བྱེད་ཡག་གི་རང་དབང་དགོས་ཡག་དེ་གལ་ཆེན་པོ་རེད། ས་ང་ཚོས་དེ་དབུ་མའི་ལམ་ཟེར་ཡག་དེ་ང་ཚོ་ཆབ་སྲིད་ཀྱི་ཨུ་ཚུགས་ཀྱི་རྒྱལ་ཁབ་མ་རེད། མ་གཞི་ག་ཚོད་འདུག་ལབ་པ་རེད། དཔེར་ན་ང་སྒེར་གྱི་ངོས་ནས་བཤད་པ་ཡིན་ན་དེའི་རིགས་ཉམས་མྱོང་ཆ་ཚང་བསགས་ནས་ཐབས་ཤེས་འོ་ད་འདི་མ་བྱས་ས་བ་མེད་པ་ཞིག་བྱས་པ་ཡིན། ཕྱི་ལོ་1950་51ནས་བཟུང་ཅིག་ཨ་ནི་ད་ག་ནང་བཞིན་གྱི་པཎྜི་ཏ་ནེ་རུས་མཚོན་པའི་དངོས་གནས་དྲང་གནས་ཀྱི་ད་ཉམས་མྱོང་ཡོད་པ། འཛམ་བུ་གླིང་སྤྱིའི་གནས་ཚུལ་མཁྱེན་བསྡད་མཁན་དེ་ཚོའི་རྩ་ནས་ད་བཀའ་སློབ་ཞུས། དེ་འདྲའི་བྱས་ནས་ད་མཐའ་མའི་དུས་དེ་ང་ཚོ་དབུ་མའི་ལམ་ཟེར་དེ་ད་འདུག་ཟེར་ནས་ཁོ་གཏན་འབེབས་བྱས་པ་རེད། ད་ག་ས་དེ་ངས་ཅིག་དྲན་བསྡད་ཡོད་ད། ད་དེ་འདྲ་ཡིན་དུས་ཙང་ནས་ཨོ་ཨ་ནི་ཕྱོགས་གཅིག་ནས་ངས་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་དེ་འདྲ་ཅིག་ད་མི་ཐུག་ནས་སྐད་ཆ་བཤད་ཅིག་དྲི་བ་དྲིས་ལན་ཅིག་བྱས་པའི་ཁ་ཐུག་ལ་ཡ་ད་འཛམ་བུ་གླིང་འདི་དུས་རབས་21པ་འདི་ད་འཚེ་བ་མེད་པའི་དུས་རབས་ཅིག་ཞི་བདེའི་དུས་རབས་ཅིག་ང་ཚོ་ད་ཚང་མས་འདོད་ཀྱི་ཡོད་རེད། དེ་འདྲ་ཞིག་བཟོ་དགོས་བྱུང་ན། ཞི་བདེའི་དུས་རབས་འཚེ་བ་མེད་པའི་དུས་རབས་ཟེར་ཡ་དེ་རྙོག་དྲ་ཁྱོན་ནས་མེད་པ་ཅིག་གི་དུས་རབས་ཅིག་ཡོང་ཐུབ་ཡ་ཡོད་མ་རེད་ད། རྙོག་དྲ་རུ་འཛིངས་པ་ཅིག་ཡོད་ཀྱི་ཡོད་ཀྱི་གི་ས་དེ་འཚེ་བ་མེད་པའི་དུས་རབས་ཅིག་ང་ཚོ་བཟོ་དགོས་ཀྱི་རེད་པ། ས་དེ་འདྲ་ཡིན་དུས་དེ་སྔ་ཕན་ཆད་རྙོག་དྲ་ཞིག་འཕྲད་པ་ཡིན་ན་ལམ་སང་དཔུང་ངོམ་བྱས། དྲག་སྤྱོད་ཀྱི་ཐོག་ནས་རྙོག་དྲ་ཐག་གཅོད་བྱེད་ཡ་ཅིག་གི་གོམས་གཤིས་དེ་འདྲ་ཞིག་ཡོད་རེད། མིའི་ལོ་རྒྱུས་ཀྱི་ནང་ལ་ལོ་སྟོང་ཕྲག་མང་པོ་འདུག་ཕྱིན་པ་རེད། སོ་སོ་དགྲ་བོ་འགལ་ཟླ་ཞིག་སླེབས་པ་ཡིན་ན། དཔུང་ཤེད་ཀྱི་ཐོག་ནས་དེ་མེད་པ་བཟོ་ཡ་ཅིག་གི་གོམས་གཤིས་དེ་འདྲ་ཆགས་བསྡད་ཡོད་རེད། དེ་བྱས་པའི་ལག་རྗེས་ལ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་འོ་ད་ཉམ་ཐག་མགོན་མེད་སྐྱབས་མེད་བྱིས་པ་བུད་མེད་ད་གང་ལྟར་ཡིན་ནའི་རྒས་གཅོང་ད་སྡུག་བསྔལ་ཞེ་པོ་ཅིག་འོག་ལ་ཚུད་ཀྱི་འདུག་འཚེ་བའི་ཐོག་ནས་ཐབས་ཤེས་གཅིག་བྱས་པ་ཡིན་ན་ཕར་ཕྱོགས་དེ་གིས་བྱས་ཡོང་གི་རེད། འདི་བྱེད་དུས་དཔེར་ཁྱོན་ནས་འཚེ་བ་ལུ་གུ་རྒྱུད་ཕྱིན་ནས་ད་ཁྱོན་ནས་རྫོགས་རྒྱུ་མེད་པ་ཞིག་འདུག་ག་བྱས་ཙང་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་མི་མང་པོ་ཅིག་ད་འཚེ་བ་ལ་ཡིད་ཐང་ཆད་པའི་རྣམ་པ་ཤུགས་ཆེན་པོ་འདུག་ག་ས་ད་དེ་འདྲ་ཞིག་གིས་ད་རྙོག་དྲ་མུ་མཐུད་ནས་ཡོད་བསྡད་པ། འཚེ་བའི་ཐབས་ལམ་ལ་བརྟེན་ནས་ཕན་ཐོགས་མེད་བསྡད་པ་བྱེད་དུས་ད་ག་རེ་ཟེར་ན་གྲོས་མོལ་གྱི་ཐོག་ནས་མི་དང་མི་ཐུག་གདོང་དང་གདོང་བསྟན་སྐད་ཆ་བཤད་ནས་དཀའ་ངལ་སེལ་དགོས་ཡ་ཅིག་ད་འདི་མ་གཏོགས་འགྲོ་ས་མི་འདུག་ག་ས་དེ་འདྲ་ཡིན་དུས་དུས་རབས་21པ་འདི་དུས་རབས་20པ་འདི་འཚེ་བའི་དུས་རབས་ལ་ཕྱིན་པ་རེད། དུས་རབས་21པ་འདི་གྲོས་མོལ་གྱི་དུས་རབས་དགོས་རེད་ཟེར་ནས་ངས་འདི་བཤད་བསྡད་པ་རེད། མི་ལ་འདི་བཤད་ཀྱི་བཤད་ཀྱི་ལ་ང་རང་ཚོ་བོད་པའི་དོན་དག་དེ་ཨེ་ནི་ཅིག་འགལ་ཟླ་གདོང་ཐུག་སྒང་ལ་ཡང་ཕྱིན་པ་ཡིན་ན་ཨེ་ནི་དོན་བྱེད་པ་དོན་ཐུབ་པ་ཡོང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པའི་དོན་དག་དེ་རྒྱ་གུང་ཁྲན་ཏང་དང་གདོང་ཐུག་མེད་པ་བྱས། ཕར་ཕྱོགས་དེ་མི་རེད། ཚུར་ཕྱོགས་དེ་མི་རེད། ཕན་ཚུན་ཅི་བྱ་ལོ་རླུང་མ་ལངས་པ་བྱས། ལྷོད་ལྷོད་བྱས་ནས་སྐད་ཆ་བཤད་ན་ བཤད་ས་ཡོང་དགོས་པ། ས་འདི་འདྲ་ཡིན་དུས་ཙང་ནས་གདོང་ཐུག་འགྲོ་ཡག་གི་རང་བཙན་ཁ་བྲལ་ཟེར་ཡག་དེ་མི་དགོས་བྱས། གདོང་དང་གདོང་བསྟན་ནས་ཕན་ཚུན་གཉིས་ཕན་གཅིག་གི་རང་རྒྱལ་གཞན་ཕམ་ཟེར་སྐད་ཆ་དེ་མེད་པ་བྱས། གཉིས་ཕན་གཅིག་ད་ཐབས་ལམ་གྱི་ཐོག་ནས་ང་ཚོ་དཀའ་ངལ་དེ་སེལ་ཐུབ་ཡག་ཅིག་ཡོང་གི་རེད་བསམ་ནས་ཡིད་ཆེས་ཡོད་ལ། ཡོང་གི་ཡོད་པའི་ཅིག་མཚན་མ་རོ་ག་རོ་ཞིག་ཡོང་བསྡད་ཀྱི་འདུག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་ང་ཚོས་དབུ་མའི་ལམ་ཟེར་ནས་བཤད་བསྡད་ཡག་དེ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་འོ་ད་གནས་སྟངས་འདུག་སེ་རེད། ས་ད་མི་གྲྭ་སའི་དགེ་འདུན་པ་དང་ཅི་འདི་བ་མི་སེམས་ཤུགས་བྱས་ནས་དེར་སྐྱེས་ས་རང་བཙན་བཤད་ན་སེམས་ཤུགས་ཡོད་པ། རང་བཙན་མ་བཤད་ན་སེམས་ཤུགས་མེད་པའི་བཟོ་བཤད་ད་དེ་མ་རེད་ད། དེའི་དེ་ཕྱོགས་ཡོངས་ཀྱི་གནས་ཚུལ་ཡག་པོ་བསམ་བློ་བཏང་ནས། ས་དེ་འདྲ་ཡིན་དུས། དེ་བྱས་ཙང་འོ་ད་ང་ཚོ་དབུ་མའི་ལམ་ཟེར་དེ་དེ་ཁྱེད་རང་ཚོ་བོད་ནང་ན་ང་ཚོ་འབྲེལ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁ་ཤས་ངག་འཕྲིན་གྱི་ཐོག་ནས་འཕྲིན་ངག་གཉིས་ཀྱི་ཐོག་ནས་འབྲེལ་བ་ཡོང་གི་ཡོད་རེད། མང་པོ་ཅིག་རྒྱ་གར་ལ་ཐུག་གི་ཡོད་རེད། ཕྱི་རྒྱལ་དུ་བ་ལ་ཐུག་གི་ཡོད་རེད། མདོར་ན་རྒྱ་མིའི་ལས་བྱེད་པ་ཡིན་མུས་ཀྱི་མི་དེ་འདྲའི་ཁ་ཁ་ལ་ཡ་ཨེ་ནི་ང་ཚོ་ཐུག་ཡ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ལོག་ང་ཚོ་དབུ་མའི་ལམ་ཟེར་ནས་གཉིས་ཕན་གྱི་སྐད་ཆ་བཤད་བསྡད་དེ་ད་ཨ་འདའི་དངོས་ཡོད་གནས་ཚུལ་དང་འཚམ་པ་ཅིག་དངོས་གནས་དྲང་གནས་ཀྱི་སྒྲུབ་ཐུབ་ཡ་ད་དེ་ཡག་ཤོས་རེད་ཤག་ཟེར་ནས་བོད་རྒྱ་ཆེ་མི་མང་གིས། བོད་རྒྱ་ཆེ་མི་མང་ཟེར་ནས་འབྲོག་པ་དང་ཞིང་པ་མི་རེ་ངོ་རེར་སྐད་ཆ་དྲིས་ནས་བོད་རྒྱ་ཆེ་མི་མང་གིས་མོས་མཐུན་ཡོད་རེད་ཅེས་ཟེར་གྱི་མེད། ད་ཅིག་ལྷག་བསམ་ཡོད་པ། ཤེས་ཡོན་ཡོད་པ། དོ་སྣང་བྱས་ནས་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ལ་དོ་སྣང་བྱས་ནས། དེ་འདྲའི་གི་ཅིག་སེམས་ཁུར་ཡོད་མཁན་ད་ཧ་ལམ་99%ད་དབུ་མའི་ལམ་ཟེར་དེ་རྒྱབ་སྐྱོར་བྱེད་བསྡད་ཀྱི་ཡོད་རེད། ཡང་རིགས་ཁ་ཤས་ཀྱིས་ཨ་ནི་བོད་རྒྱ་ཆེ་མི་མང་གིས་རང་བཙན་འདོད་ཀྱི་ཡོད་རེད། དེ་ང་ཚོ་ཉུང་ཤས་ཤིག་གིས་ད་ཨ་ནི་རང་སྐྱོང་དབུ་མའི་ལམ་ཟེར་དེ་བཤད་བསྡད་ཀྱི་ཡོད་རེད་ཟེར་དེ་འདྲ་བཤད་མཁན་འདུག་བ། དེ་ཕལ་ཆེར་བདེན་པ་མ་རེད་ད། ས་དེ་ཡང་དེར་ཡང་བཤད་སྙིང་འདོད་བྱུང་། དེ་ཁྱེད་རང་ཚང་མ་ལ་སེམས་ལ་ངེས་པ་བྱས། ཨོ་ཅེ་བྱས་ཙང་ཁྱེད་རང་ཚོས་བོད་ཀྱི་ཐོག་ལ་ཡ་ཁྱེད་རང་ཚོ་མི་སེམས་ཤུགས་དང་མི་དོ་སྣང་རུ་བྱེད་ཀྱི་ཡོད་རེད། ཁྱེད་རང་ཚོས་ད་དུང་ཞིབ་འཇུག་ཡག་པོ་བྱས། ཨེ་ནི་བོད་ཀྱི་བདེན་པའི་གནས་ཚུལ་དེ་ཁྱེད་རང་ཚོ་ཡུལ་ཁག་སོ་སོ་ནས་ཡོང་བསྡད་པ་ཚོས་སོ་སོ་སོའི་ཡུལ་ལུང་ནང་ལ་བདེན་པའི་གནས་ཚུལ་ག་རེ་ཡིན་པ་དེ་ཁྱེད་རང་ཚོས་གསལ་བཤད་བྱས། ཤེས་སོང་ཨ། ནམ་རྒྱུན་ནས་ངས་དེ་བཤད་བསྡད་ཀྱི་ཡོད། བོད་ལ་རྒྱབ་སྐྱོར་བྱེད་མཁན་དེ་ཡིན་དེ། བོད་ལ་ཡ། ག་སོགས་རུ་ཕ་གི། དེ། ད། བོད་ཀྱི་ཕྱོགས་སུ་གཏོགས་པ་མ་རེད། བློ་གཟུ་བོར་གནས་པའི་ཐོག་ནས་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཞིག་རེད། ངས་འདི་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས། དབྱིན་ཇིའི་ཚིག་ཡིན་ན། Tibetan supporters are not pro-Tibetan, but rather pro-justice. ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་ད་ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད་ལ། དེ་ཡིན་ནི་ཚང་མས་དགོངས་པ་འཇགས། ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།